བཀྲ་ཤིས་བདེ་ལེགས། ད་དེ་རིང་ལེགས་བཤད་འཕྲུལ་གྱི་དྲ་བའི་ལེའུ་18པ་དེ་མར་ཞུ་ཆོག་ག་བྱེད། ད་དེ་རིང་ཞུ་ཡ་དེ་དགོས་དོན་སྙིང་པོ་དྲིལ་ཏེ་བསྟན་པ་ཟེར་བྱས། གཞུང་སྤྱི་ཁོག་གི་གནད་ཀྱི་སྙིང་པོ་དེ་གས་མར་གསུང་ཡ་དེ་རེད། ད་སྤྱིའི་ཆ་ནས་ང་རང་ཚོའི་སྐད་ཆ་དང་གྲོས། བསླབ་བྱ་སློབ་གསོ་ག་རེ་ཡིན་ནའི་ལས་གཞུག་གུ་དེ་རྡོག་རྡོག་དེ་འདྲས་ཅིག་རེད་ཟེར་ཞིག་དགོས་ཀྱི་རེད་པ། ཤི་མ་ཐུབ་ལག་ལེན་བསྟར་ཐུབ་མ་རེད་པ། དེ་ཡིན་དུས་ད་ལྟ་ལེགས་བཤད་འཕྲུལ་གྱི་དྲ་བ་ལས་དེ་འདྲས་ཅིག་གསུང་གི་ཡོད་རེད། ད་ངས་གཞུང་དངོས་སུ་མར་ཞུས་བཞག་ན་ཡག་འདུག་བ། ཁ་ཉུང་བ་དང་གཅིག་ཁོག་ཡངས་པ་དང་གཉིས། གཏམ་དྲང་བ་དང་གསུམ། བསམ་མནོ་གཏོང་བ་དང་བཞི། ཉེ་རིང་མི་བྱེད་པ་དང་ལྔ། རང་འདོད་ཆུང་བ་དང་དྲུག་པོ་འདི་གཙོ་བོ་ལ་གལ་ཆེ་བ་ཡིན་ནོ། འོ་ད་ག་རེད། ད་ཁྱེད་རང་ནམ་རྒྱུན་མི་སྣེ་ཁྲིད་པ་བྱེད་མཁན། ཁྱེད་རང་གི་འོག་ལ་མི་མང་པོ་གསོ་སྐྱོང་ཐུབ་ཡ། གོ་དོན་གཙོ་སྐྱོང་བྱེད་དགོས་མཁན། དགེ་རྒན་འདྲ་པོ། འོ་དེ་ཚོའི་གི་རིགས་ལ་ཨ་ནི་ཡོན་ཏན་འདི་གས་དགོས་རེད་ཟེར་དགོས་པ་རེད། ད་འདིའི་ནང་ལོགས་ལ་དངོས་གནས་ཅིག་དཔེ་དགོས་ཤིང་མཁོ་བ་ཤ་སྟག་རེད་ཤག་ཁ་ཉུང་བ། ཁོག་ཡངས་པ། གཏམ་དྲང་བ་ཟེར་འདི་གས་ཡང་དགོས་མཁོ་ཡོད་པ་ཤ་སྟག་རེད་པ། ཁ་ཉུང་བ་ཟེར་འདི་ནས་ཅིག་ང་ཚོས་བཤད་དགོས་ལ་མི་དགོས་ལ་གང་ག་བཤད་ན་རིན་ཐང་ཉམས་འགྲོ་གི་རེད། ཁྱེད་རང་སྐད་ཆ་འདི་ཁྱོན་ནས་ཁས་ལེན་གི་མ་རེད། བཤད་དགོས་ས་དེ་ལ་ཕར་གནད་ལ་འཕིགས་པོ་རེད་པ། རྡོག་རྡོག་དོན་འགྲིག་པོ། སེམས་ལ་དྲོ་པོ་དེ་འདྲ་ཅིག་ཕར་བཤད་ཐུབ་པ་ཡིན་ན་ད་གས་འགྲིག་གི་རེད། རྦད་དེ་ང་རང་ཚོ་ག་དུས་ཡིན་ནའི་ལས། ད་རྦད་དེ་དེ་ནས་མར་ཅིག་འཕྲུལ་ཆས་ཀྱི་སྒྲ་བཅུག་བྱས་མར་གློད་ཀྱི་ཡོད་པའི་བཟོ་བྱས་བར་རྩ་བྱས་མེད་པ་དེ་འདྲ་བྱས་ན་སུན་འགྲོ་ཡ་དང་། ཁྱེད་རང་གི་སྐད་ཆ་དེ་རྦད་དེ་མིའི་ཀླད་པའི་ནང་ལོགས་ལ་རྒྱུན་ལྡན་གྱི་ཅིག་ཆུ་རྒྱུག་པའི་སྒྲའི་བཟོ་འདྲ་ཅིག་གོ་ཡ་མ་གཏོགས་ཡོང་གི་མ་རེད་ཟེར་གྱི་ཡོད་རེད་པ། དེ་ཚོ་གལ་ཆེན་པོ་རེད་ཤག་ཁོག་ཡངས་པ་ཟེར་ཡ་འདི། ད་ཁོག་ཡངས་པ་ཟེར་ག་རེ་རེད་ལབ་སོང་ན་ང་རང་ཚོ་ཅིག་ཤོང་ཚད་ཆེན་པོ་རེད་པ། ཅིག་དགའ་བཟོད་པ་སྡུག་བཟོད་པ་ཟེར་ཡ་གལ་ཆེན་པོ་རེད། ད་གཙོ་བོའི་རིགས་དེ་ཚོ་ལ་ཡིན་ན་དཀའ་ངལ་འདྲ་མ་འདྲ་འཕྲད་ཀྱི་རེད། གང་ཡིན་ལབ་སོང་ན་ལས་ཀ་ཤུགས་ཆེན་པོ་བྱེད་མཁན་རེད་པ། ང་རང་ནམ་རྒྱུན་དཔེ་བཞག་དེ་དེ་བཤད་ཀྱི་ཡོད། ཁྱེད་རང་གི་ཁོག་པའི་ཤོང་ཚད་དེ་ནམ་མཁའ་ནང་བཞིན་ཅིག་ཡོད་པ་ཡིན་ན་དཀའ་ངལ་ཇོ་མོ་གླང་མ་ནང་བཞིན་ཅིག་འཕྲད་པ་ཡིན་ནའི་ལས་ཤོང་གི་རེད་ཟེར་ཡ་ཅིག་ཁྱེད་རང་གི་ཁོག་པའི་ཤོང་ཚད་དེ་ཁབ་ཀྱི་མིག་གཅིག་ལས་མེད་པ་ཡིན་ན་དེའི་ནང་ལ་དཀའ་ངལ་སྐུད་པའི་རྩེ་རྩེ་ཅིག་ཆུ་ལ་མ་ཆུ་བྱེད་ཀྱི་རེད། ད་ག་རང་རེད་འདུག་ག་བྱས་ཙང་ང་རང་ཚོ་ཁོག་ཡངས་ཙམ་བྱས་རེད་པ། ག་རེ་ཡིན་ན་ང་མ་གཏོགས་ལ་ཨ་འདྲས་འཕྲད་ཡ་མེད་པ་ག་རེ་ཡིན་ན་ཟེར་ཡ་གི་འཁང་ར་བྱས་ཡ་སྐད་ཆ་ཞིག་འདུག་ག་དེ་འདྲས་ཕར་བཞག་བྱས། འོ་དཀའ་ངལ་འཕྲད་སྲིད་ཀྱི་རེད། ཡིན་ནའི་ང་ཐབས་ཤེས་ཡོད་བསམ་བྱས་དགའ་ཚོར་སྒོམ་བྱས་ལས་ཀ་ལ་འཇུག་པ་ཡིན་ན་ཁོག་ཡངས་པ་དངོས་གནས་བྱེད་ཀྱི་རེད་པ། གཏམ་དྲང་པོ་ལ་གསུང་དགོས་ཡ། གཏམ་དྲང་པོ་ག་དུས་གསུང་ཐུབ་ནས་མིའི་ཡིད་ཆེས། ད་ག་ནང་བཞིན་མིའི་ཅིག་ཁྱེད་རང་ལ་བརྩི་འཇོག་ཅིག་ག་རེ་ལབ་དགོས་རེད། གུས་བརྩི་དེ་འདྲས་ཐོབ་ཡོང་གི་ཡོད་རེད་པ། བསམ་བློ་གཏོང་བ་དང་བཞི། བསམ་བློ་མ་བཏང་པ་ཡིན་ན་ད་ཁྱེད་རང་གི་ལས་དོན་འདི་ག་ནས་ག་དུས་བར་དུ་དུས་ཚོད་དབྱེ་འབྱེད་བཏང་ཐུབ་མ་རེད། ཇི་ལྟར་བྱེད་དགོས་པའི་གོ་རིམ་ཤེས་ཀྱི་མ་རེད། ག་དུས་ལེགས་འགྲུབ་ཡོང་གི་ཡོད་པའི་གཏན་འཁེལ་ཐུབ་ཀྱི་མ་རེད། ག་རེ་ག་རེ་བྱེད་ཀྱི་ཡོད་པ་འདི་ཡང་ཧ་མ་གོ་བྱས་བྱས། མདོར་བསྡུས་ན་གཙོ་བོའི་རིགས་དེ་ཚོ་ལ་ང་ཚོས་ཞིབ་ཏུ་མནོ་བསམ་བྱེད་དགོས་ཡ། གོམས་གཤིས་འདི་དགོས་ཡ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་རེད་པ། ཉེ་རིང་མི་བྱེད་པ་དང་ལྔ། ད་ཉེ་རིང་བྱས་པ་ཡིན་ན་མདོར་བསྡུས་ན་ཁྱེད་རང་གི་འཁོར་བསྐྱང་ཐུབ་ཀྱི་མ་རེད་པ། མི་གང་ག་ཞེན་པ་ལོག་ཤོས་དེ་དེ་རེད། ང་རང་ཚོ་གཙོ་བོ་ཟེར་དེ་ལ་ག་རེ་དགོས་ཀྱི་ཡོད་རེད་ལབ་ཡོང་དུས་ཡག་པ་ལ་ཡག་པའི་གི་བསྟོད་བསྔགས། སྡུག་པ་ལ་སྡུག་པའི་གི་ཁྱེད་རང་གི་ཕར་ཅིག་ག་རེ་ལབ་དགོས་རེད། སྐུལ་མ། དེ་འདྲས་མེད་པ་ཡིན་ན་ཨ་ནི་ཁོ་གཉིས་ཀ་ཉམས་མྱོང་མཉམ་བསྲེས་བྱས་བྱས་ད་དུང་སོ་སོ་ལ་དཔེ་ལེགས་བཤད་མཁན་དེ་གས་ལ་ལས་ཀ་ཡག་པོ་མ་བྱས་ནས་ལ་ཐོབ་བྱ་ཆེན་པོ་སྤྲད། སོ་སོ་ལ་ཅུང་ཟད་ཅིག་ནམ་རྒྱུན་ཁ་གྲག་ཙམ་ཡིན་རྒྱུ་དེ་ཚོ་ལ་ལས་ཀ་རྦད་དེ་ལྷག་བསམ་རྣམ་དག་བྱས་ནས་ལས་ཐོབ་བྱ་ཁེ་གས་མེད་པ་བྱས། མི་ཡག་དང་མ་ཟེར་ཏེ་སོ་སོ་ལ་ཅིག་བྱས་མ་བྱས་ཀྱི་ཆ་ནས་ཕར་ཅིག་ཚད་གཞི་འཇལ་ཡ་ཅིག་བཟོས་པ་ཡིན་ན་ད་ཉེ་རིང་བྱས་པ་ཟེར་གི་རེད། འདིས་འཁོར་བསྐྱང་ཐུབ་མ་རེད་ཟེར་གི་རེད་པ། ཉེ་རིང་མི་བྱེད་པ། ལས་ཀའི་དོན་ལ་ལས་ཀ་རེད་ཟེར་བ། འོ་འདུག་སེ་བྱས་བྱས་གཙང་མ་བཟོ་དགོས་ཡ་དེ་གལ་ཆེན་པོ་རེད་གསུང་གི་རེད། ལྷག་པར་དུ་དགེ་བའི་བཤེས་གཉེན་རེད་ལས་ད་ག་རང་རེད། སློབ་མ་30ཡོད་པའི་དབང་དུ་བཏང་ན་འདི་གས་ལ་ཉེ་རིང་མེད་པ་ཟེར་བ། རང་འདོད་ཆུང་བ་དང་དྲུག་ཟེར་བ་ད་འདི་གས། ད་རང་འདོད་ཆུང་བ་དེ་དངོས་གནས་གལ་ཆེན་པོ་རེད། རང་འདོད་ཆུང་བ་ཅིག་ཡིན་སོང་ན་ག་རེ་བྱེད་ཀྱི་རེད་ལབ་ཡོང་དུས་ཁོས་གོ་སྐབས་སྤྲད་ཀྱི་རེད་བ། སོ་སོས་ལབ་པ་དེ་རྐྱང་རྐྱང་ཡིན་ལབ་གི་མ་རེད། མིས་ལབ་པ་དེ་ཚོ་ལ་ཆ་འཇོག་བྱེད་ཐུབ་ཀྱི་རེད། འདུག་སེ་བྱས་བྱས་ཨ་ནི་འཕེལ་རྒྱས་ཡག་ག་འགྲོ་གི་ཡོད་རེད་བ། འོ་འདི་གལ་ཆེན་པོ་རེད་ཤག་འོ་འདི་གས་གཙོ་བོ་ལ་གལ་ཆེ་བ་རེད། གཙོ་བོ་ཟེར་ལབ་ཡོང་དུས་ད་སྣེ་ཁྲིད་བྱེད་མཁན་དང་། འཁོར་བསྐྱངས་བསྡད་མཁན་དང་། ལས་ཀ་ཆེན་པོ་བྱེད་ཀྱི་ཡིན་ཟེར་མཁན་གྱི་མི་དེ་ཚོ་ལ་ད་འདི་གས་དགོས་རེད་ཟེར། འདི་གས་མེད་ན་བྱེད་ཐུབ་ཀྱི་མ་རེད་གསུང་གི་ཡོད་རེད་བ། ད་འདི་ནས་འདི་རེད། ཕོ་རྩལ། སྟག་ཤར་ལ་མཁོ་བ། གཏོང་ཕོད་ཆེ་བ་དང་གཅིག་གདོང་དྲག་པ་དང་གཉིས། བློ་ལྡན་པ་དང་གསུམ། འགྲན་ཐུབ་པ་དང་བཞི། སྟོབས་ཆེ་བ་དང་ལྔ། ཚོད་ཟིན་པ་དང་དྲུག་པོ་འདི་སྟག་ཤར་ལ་གལ་ཆེ་བ་ཡིན་ནོ། འདི་གསུངས་འདུག་བ། ད་ང་རང་ཚོ་ཅིག་སྟག་ཤར་གཞོན་པ་ཅིག་ཡིན་ན་འདི་གས་ཁྱེད་རང་ལ་འཛོམས་འདུག་འཛོམས་ཀྱི་མི་འདུག་རྩིས་བཤེར་བྱས། འཛོམས་པ་ལ་འབད་བརྩོན་བྱས། འཛོམས་པའི་དུས་དེ་ནས་བཟུང་ཅིག་ཁྱེད་རང་གིས་ལས་ཀ་བྱེད་ཐུབ་ཀྱི་རེད། དེ་ཡིན་དུས་གཏོང་ཕོད་ཆེ་བ། གཏོང་ཕོད་ཆེ་བ་ཟེར་ཡ་དེ་བློ་གཤོག་ཆེན་པོ་ལག་པ་གཤོག་པོ་དེ་འདྲས་ལ་ཟེར་གོ་རེད་བ། བཏང་དགོས་ས་ལ་བཏང་ཐུབ་མཁན། ག་དུས་ཡིན་ནའི་ལས་སེམས་ནད་མདུད་པས་བཅིངས་བྱས། ད་ཡར་འགྲོ་ཡ་མེད་པ་མར་འགྲོ་ཡ་མེད་པ། དེ་འདྲས་ཅིག་ལ་སོ་སོའི་མི་ཚེ་རྫོགས་ཀྱིན་དེ་འདྲས་ལ་ཟེར་གོ་བ་མ་རེད། གཏོང་ཕོད་ཆེ་བ་ཟེར་ཡ་འདི་དཔེར་ན་ང་རང་ཚོ་ལས་དོན་ཆེན་པོ་སྒྲུབ་པའི་སྐབས་སུ། ཚུར་ཆེན་པོ་གོ་དགོས་ཡོད་ན་ཕར་ཆེན་པོ་ཞུ་དགོས་ཀྱི་ཡོད་རེད་པ། འོ་དེ་འདྲས་ཀྱི་རིགས། འོ་དེ་ཡིན་དུས་ཨ་ལས་དང་པོ་མི་དེ་བཀུག་དགོས་རེད་པ། གཏོང་ཕོད་ཆེ་བ་མ་བྱུང་ན་ཡོང་གི་ཡོད་མ་རེད། གདོང་དྲག་པ་དང་གཉིས། གདོང་དྲག་པ་ཟེར་ཡ་དེ་ད་ཅིག་འདི་རེད། རྫ་རི་ནང་བཞིན་བྱས་བྱས་དུས་རྟག་ཏུ་གདོང་ནག་པོ་བྱས་བྱས་སྡོད་ཟེར་གྱི་ཡོད་མ་རེད། ཡིན་པ་ཡིན་ནའི་ད་ཅིག་ཕོ་རྩལ་གྱི་རིགས་དེ་ཚོས་ད་ལྷག་པར་དུ་སྟག་ཤར་ཟེར་ཡ་དེའི་གི་རིགས་ཀྱི་ལས་ཀ་གཙོ་ཅིག་ནུས་ཤུགས་ཆེན་པོ་ཡོད་པ། ལས་ཀ་རྔམ་དྲག་ཚ་པོ་ཡོད་པ། ག་རེ་ཡིན་ནའི་ངས་འཇོན་ངས་ཐུབ། དེ་འདྲས་ཀྱི་སྐབས་སུ་ངར་ཤུགས་དགོས་རེད་པ། བྱས་ཙང་གདོང་དྲག་པ་ཟེར་ཡ་དེ་དེ་འདྲས་ཅིག་གི་སྐབས་ཀྱི་གཤིས་ཀ་དེ་ལ་ཟེར་གྱི་ཡོད་རེད། རྣམ་འགྱུར་དེ་ལ། བློ་རྩ་བརྟན་པོ་དགོས་ཀྱི་རེད། བློ་རྩ་བརྟན་པོ་མེད་པ་ཡིན་ན་ཡང་དཀའ་ངལ་དཔེ་འཕྲད་ཀྱི་རེད་པ། ང་རང་འདི་ལ་སྣང་བ་ཞེ་པོ་ཡོང་གི་ཡོད། གཅིག་ད་ནམ་རྒྱུན་ཉམས་མྱོང་དེ་ཙམ་མེད་པའི་མི་དེ་འདྲས་ལ་ཧོབ་ཏེ་དཀའ་ངལ་ཆེན་པོ་འཕྲད་ཡོང་དུས་ཨ་ནི་རྦད་དེ་ག་རེ་བྱེད་དགོས་མ་ཤེས་པ་སོ་སོ་དྲན་པ་ཆོད་དེ་དེ་འདྲས་ཀྱི་དཀའ་ངལ་ཡོང་བསྡད་མཁན་དེ་འདྲས་ང་རང་གི་འདུག་སེ་མཐོང་གི་འདུག་དེ་ཡིན་དུས་ང་ཚོ་ངེས་པར་དུ་བློ་རྩ་བརྟན་པོ་དགོས་རེད་ཟེར་བ། དཀའ་ངལ་ག་རེ་ཡིན་ན་འཕྲད་སྲིད་པ་རེད་དེ་ཐག་གཅོད་བྱེད་ཡ་ཡོད་རེད་བསམ་བྱས། འདི་གལ་ཆེན་པོ་རེད་འདུག་བ། བློ་རྩ་བརྟན་པ། འགྲན་ཐུབ་པ། ད་འདི་ད་ག་རེད། འགྲན་རྩོད་མེད་ན་འཕེལ་རྒྱས་ཡོད་མ་རེད། དེ་ཡིན་དུས་ང་རང་ཚོས་སྟག་ཤར་གཞོན་པ་ཟེར་ཡ་དེ་ལ་འདི་དགོས་རེད། བློ་སྤོབས་དགོས་རེད། ད་སྤོབས་པ། གདེང་ཚོད་དེ། ངས་བྱེད་ཐུབ་པ་འདུག་ངས་ཐུབ་པ་འདུག་ངས་འདི་ནས་འདི་བར་དུ་འདི་གས་བྱེད་ཀྱི་ཡིན། ཁོ་རང་ནང་བཞིན་ཆགས་པ་བྱེད་ཀྱི་ཡིན་ཟེར་འདྲ་བོ་ཁས་ལེན་དང་དམ་བཅའ་ཡོད་རྒྱུ་དེ་འདྲ། འདི་ནང་བཞིན་བྱེད་མ་ཐུབ་ན་ངའི་མིང་ནས་མ་འབོད་ཟེར་ཡ་དེ་འདྲ་སྐད་ཆ་བཤད་ཐུབ་མཁན་དེ་འདྲ། ད་ཡང་འགྲན་རྩོད་དང་དེ་གཉིས་ནོར་གནང་རྒྱུ་ཡོད་མ་རེད། ང་རང་ཚོ་ད་ལྟ་ཕྲག་དོག་ཟེར་ཡ་དེ། ཕྲག་དོག་ཟེར་ཡ་དེ་ཁོ་རྡིབ་ཡ་དེ་རེད་བ། འགྲན་རྩོད་ཟེར་ཡ་དེ་ཁོ་ལས་སོ་སོ་རྣམ་པར་རྒྱལ་ན་འགྲིག་གི་རེད་མ་གཏོགས་ཁོ་རྡིབ་དགོས་ཀྱི་ཡོད་མ་རེད་བ། འོ་འདུག་སེ་བྱས་འགྲན་ཐུབ་པ་ད་དེ་བྱས་ན་ཡག་པོ་རེད་གསུང་གི་རེད། དེ་ནས་སྟོབས་ཆེ་བ། ད་འདི་གཙོ་བོ་ང་རང་ཚོ་རྒྱུན་ལྡན་ནས་ཧ་ཅང་གི་གནད་འགག་ཆེན་པོ་རེད། ཅིག་སོ་སོ་ཅིག་དཀའ་ངལ་འཕྲད་ཡོང་དུས་དཔའ་བརྟན་ལྷག་པར་ད་ལྟ་འདི་ཡོད་རེད། སྤྱོད་འཇུག་ཆེན་མོའི་ནང་ལོགས་ལ་དཔའ་བོ་ཟེར་ཡ་འདི། སྡར་མའི་གི་ཁྲག་མཐོང་ན་ཞེད་ཡ་ཕར་བཞག་སོ་སོའི་ལུས་པོའི་སྟེང་ནས་ཁྲག་འཛག་པ་མཐོང་དུས་སྙིང་སྟོབས་ལྷག་པར་འཕེལ། སྡར་མ་ཟེར་ཡ་དེ་སོ་སོའི་ལུས་པོའི་སྒང་ནས་ཁྲག་འཛག་ད་ཕར་བཞག་མིའི་ལུས་པོའི་སྟེང་ནས་ཁྲག་འཛག་པ་མཐོང་དུས་ཞེད་སྣང་སྐྱེས་བྱས་ཨ་ནི་སྡོད་མ་ཚུགས་པ་བྱེད་ཀྱི་ཡོད་རེད་ཟེར་གྱི་ཡོད་རེད། འོ་དེ་འདྲས་ཀྱི་སྙིང་སྟོབས་ཆེན་པོ་ཞིག་དགོས་ཀྱི་རེད། དཔའ་བརྟན་ལྷག་པར་འཕེལ་མཁན་ཅིག་དཀའ་ངལ་ག་ཚད་འཕྲད་པ་ཡིན་ནའི་ལས་སྙིང་སྟོབས་ཆེ་རུ་ཆེ་རུ་འགྲོ་མཁན་ཅིག་གདེང་ཚོད་དེ་སྔར་ལས་ལྷག་པའི་སྒོ་ནས་ཆེ་རུ་ཆེ་རུ་འགྲོ་མཁན་ཅིག་ང་མི་ཚེ་འདི་མ་འགྲུབ་ནས་ངས་ཚེ་རབས་ནས་ཚེ་རབས་བར་དུ་ལ་ལས་ཀ་འདི་ལག་པ་འཆང་དགོས་ནའི་ལས་ངས་དམ་བཅའ་བྱས་སྨོན་ལམ་རྒྱབ་བྱས་འགྲོ་གི་ཡིན་བསམ་བསམ་ཅིག་འོ་སྟོབས་ཆེ་བ། སྙིང་གི་སྟོབས་ཆེ་བ་ང་བྱས། ཚོད་ཟིན་པ་ད་འདི་གལ་ཆེན་པོ་རེད། རང་བྱུང་གི་ནུས་པ་མེད་པ་ཡིན་ན་ད་ཁྱེད་རང་ལ་མིས་ཆ་འཇོག་བྱེད་ཀྱི་མ་རེད། ཁྱེད་རང་ལ་བརྩི་བཀུར་བྱེད་མཁན་ཡོད་མ་རེད། ཁྱེད་རང་སྡོད་ས་འགྲོ་ས་གནས་ས་གང་ག་ཁག་པོ་ཤ་སྟག་ཆགས་བསྡད་ཀྱི་རེད། བྱས་ཙང་རང་བྱུང་གི་ནུས་པ་སོ་སོས་སོ་སོ་ལ་སྒྲིག་གཞི་བཟོ་ཐུབ་མཁན་ཅིག་དགོས་ཀྱི་རེད། ད་འདི་དཔེ་ཡག་པོ་འདུག་འདི་ག་རེད་པ་ལ། ད་འདི་ནས་ད་ལྟ་མུ་བཙུན་ལ་གལ་ཆེ་བ་དྲུག་ཏུ་གསུངས་པ་རེད། ཆུ་རི་བཙུན་པ་དང་གཅིག་ཁྲེལ་འཛེམ་ཆེ་བ་དང་གཉིས། ནོར་གསོག་ཤེས་པ་དང་གསུམ། འཁོར་བསྐྱང་ཤེས་པ་དང་བཞི། ལུས་ཐུབ་པ་དང་ལྔ། གྲོགས་ལྷག་མཐོང་བ་དང་དྲུག་ཟེར་བྱས། ད་ཆུ་རི་བཙུན་པ་ཟེར་ཡ་འདི། ང་རང་ཚོ་བཤད་སྟངས་ཅིག་ཡོད་རེད་པ། ད་མི་གཅིག་ལ་ཆ་བཞག་ན་ཁོ་རང་ཆུ་རི་བཙུན་དང་རིགས་བཟང་པོ་ཟེར་ཡ་དེ་ག་འདྲས་བྱས་ནས་གོ་བ་ལེན་དགོས་ཀྱི་རེད་ལབ་ཡོང་དུས་ཁོ་རང་གི་ལས་བཟང་བྱ་བཟང་བསམ་བློ་ཡག་པོ་སྡུག་རུས་འཁྱོག་པོ། གོམས་གཤིས་ད་ཅིག་རྒན་པ་ལ་བརྩི་འཇོག་ཆུང་བ་ལ་བྱམས་སྐྱོང་། ག་དུས་ཡིན་ནའི་ལས་ཅིག་ཕྱི་གསལ་ནང་གསལ་དྲང་པོ་དྲང་བཞག་བྱེད་ཀྱི་འདུག་ན་དེ་རིགས་ཡག་པོ་རེད་བ། ད་ཡིན་ནའི་ལས་ཁོ་རང་རྦད་དེ་གཡོ་སྒྱུའི་གཤིས་ཀ་ཞུགས་པ། ཕྱི་ནང་མི་མཐུན་པ། ལས་ངན་ནག་ཉེས་ཆེན་པོ་དེ་འདྲ་མ་བསགས་པ་ཅིག་ཡིན་ན་ཆུ་རིགས་བཙུན་པ་ཟེར་ཏེ་བྱེད་དགོས་རེད་བ། འོ་འདུག་སེ་བྱས་ད་ཁྱེད་རང་གི་དཔེར་ན་ཨ་མ་ལགས་ཆུ་རིགས་བཙུན་པ། ཡ་རབས་གུས་ཞབས་ལྡན་པ། བྱམས་བརྩེ་ལྡན་པ། ཅིག་ག་རེ་ལབ་དགོས་རེད། གང་ག་ལ་བྱམས་ཀྱིས་སྐྱོང་མཁན་དེ་འདྲས་ཅིག་ཡོད་ན་བུ་ཕྲུག་ཡང་ད་ག་ནང་བཞིན་ཆུ་རིགས་བཙུན་པ་ཆགས་ཀྱི་རེད་པ། འོ་འདི་འདྲས་ཆགས་ཀྱི་ཡོད་རེད། ཁྲེལ་འཛེམ་ཆེ་བ། ད་ཁྲེལ་ཡོད་པ་ངོ་ཚ་ལ་འཛེམ་པ་ཟེར་གྱི་ཡོད་རེད། ཁྲེལ་འཛེམ་ཆེ་བ་ཟེར་བ། འདི་གལ་ཆེན་པོ་རེད། ང་རང་ཚོ་ཅིག་ཟ་རྔམ་ཆེན་པོ་འདོད་རྔམ་ཆེན་པོ། ཡག་ག་ང་སོ་སོ་ལ་དགོས་ཡོད་སྡུག་ག་དེ་གས་མི་ལ་འཁྱེར་རྒྱུ་ཟེར་དེ་འདྲས་ཀྱི་འདོད་རྔམ་ཆེན་པོ་མེད་པ། དེས་མཚོན་པའི་ང་རང་ཚོ་ཁྲེལ་ཡོད་པ་དང་ངོ་ཚ་ལ་འཛེམ་པ་དེ་དགོས་རེད། བརྩི་དགོས་ས་ལ་བརྩི་ཐུབ་པ་ཟེར་བ། ད་འདི་ནས་ད་ལྟ་འདི་ཡོང་གི་འདུག་ནོར་གསོག་ཤེས་པ་ཟེར་ཡ་ཅིག་འདི་གལ་ཆེན་པོ་བྱེད་དགོས་རེད་པ། ད་ལྟ་འདི་ནང་ལ་ནོར་གསོག་ཤེས་པ་ཟེར་ཡ་འདི་མིའི་ནོར་ག་ཚོད་སོ་སོའི་ཚུར་བཀུག་ཐུབ་ཐུབ་བཀུག་ཟེར་གྱི་ཡོད་མ་རེད་པ། ནོར་གསོག་ཤེས་པ་ཟེར་ཡ་འདི་དཔེར་ན་ཁྱེད་རང་ལ་འོས་པའི་ཐོབ་བྱ་དེ་ཐོབ་སོང་ན་འདི་གས་ལོངས་སྤྱོད་དུས་བག་མེད་ལོངས་སྤྱོད་ཀྱི་སྤྱོད་པ་དང་བྲལ་བྱས། གྲོན་ཆུང་བསྲི་ཚགས་ཀྱི་ངང་ལ་ཨ་ནི་སོ་སོའི་ད་ཅིག་གཏོང་དགོས་ས་ལ་བཏང་། བཀུམ་དགོས་ས་ལ་བཀུམ། བསྐྱང་དགོས་ས་ལ་བསྐྱང་ཟེར་གྱི་ཡོད་རེད། དེ་ཡིན་དུས་ང་རང་ཚོའི་ད་དེང་གི་ཆ་ལ་སྤྱི་ཚོགས་ཀྱི་གནས་ཚུལ་མང་པོ་ཅིག་འདི་འདིའི་སྟེང་ནས་ཡོང་གི་ཡོད་རེད། བཟའ་ཚང་ཁ་བྲལ་དུ་འགྲོ་ཡག་གི་གནས་ཚུལ་མང་པོ་ཅིག་ནོར་གྱི་གནས་སྟངས་སྟེང་ནས་ཡོང་གི་ཡོད་རེད། ད་ག་ནང་བཞིན་ཅིག་བུ་ཕྲུག་ལ་ཆ་བཞག་ནས་ཡང་ཅིག་ཁྲམ་པ་ཐོན་ཡ་རྐུ་མ་རྐུ་ཡ་མ་རབས་ཀྱི་ལས་ཀ་བྱེད་ཡ་མང་པོ་ཅིག་དེ་ནོར་གསོག་ཤེས་མ་ཤེས་དང་ཐད་ཀར་འབྲེལ་བ་ཡོད་པ་དེ་འདྲའི་ཡོང་གི་འདུག་དེ་ཡིན་དུས་ང་རང་ཚོས་ད་དུང་ཨ་མ་ལགས་ལ་ནོར་གསོག་ཤེས་པ་ཟེར་ལབ་ཡོང་དུས་ཁྱིམ་ཚང་འདིའི་གི་འགོ་དོན་གཙོ་སྐྱོང་གནང་དགོས་ཀྱི་ཡོད་དུས་རེད་པ། ད་ཟ་འགྲོ་སྡོད་གསུམ་ཞུ་གི་མ་རེད་པས། དེའི་སྟེང་ལ་དོ་དམ་ནན་གྱིས་བྱེད་དགོས་ཡ་དེ་ཨ་མ་ལགས་ཀྱི་ཕྱག་ལ་ཡོད་བསྡད་དུས་དེ་འདྲའི་གནང་ཤེས་པ་བྱེད་དགོས་རེད་གསུང་གི་ཡོད་རེད་པ། ནོར་གསོག་ཤེས་པ་ཟེར་དུས་འོ་འདི་རེད། བག་མེད་ཀྱི་སྤྱོད་པ་དང་བྲལ་དགོས་རེད་གསུང་གི་རེད། ཡང་སེར་སྣ་བྱས་གཅིག་པུ་དང་འདོད་རྔམ་བྱས་གཅིག་པུ་མ་རེད། དེ་ནང་ལོགས་རེད་པ། འོ་དེ་ཡིན་དུས་འདོད་ཆུང་ཆོག་ཤེས་ཀྱི་འཚོ་བ་སྐྱེལ་ནས་ལས་ནོར་གསོག་ཤེས་པ་དགོས་ཀྱི་ཡོད་རེད། དེ་ནས་འཁོར་བསྐྱང་ཤེས་པ་ད་དེ་གལ་ཆེན་པོ་རེད། ཁྱིམ་ཚང་གཅིག་གི་ནང་ལོགས་མཚོན་པ་ཡིན་ན་ད་རྒན་རྒོན་བུ་ཕྲུག་བཟའ་ཟླ་རིམ་པ་འདུག་སེ་ཡོད་བསྡད་དུས་དེ་གས་ཚང་མ་ལོགས་ལ་གུས་བཀུར་བསྐྱང་དགོས་ས་ལ་གུས་བཀུར་གྱིས་བསྐྱང་ཐུབ་པ། བརྩེ་བས་བསྐྱང་དགོས་ས་ལ་བརྩེ་བས། ཐབས་དང་ཇུས་ཀྱིས་བསྐྱང་དགོས་ས་ལ་ཐབས་དང་ཇུས་ཀྱིས་བསྐྱང་དགོས་པ། འོ་དེ་འདྲས་གནང་དགོས་ཀྱི་རེད་ཟེར་གྱི་ཡོད་རེད་པ། འཁོར་བསྐྱང་ཤེས་པ་ཟེར་དེ་གལ་ཆེན་པོ་རེད། ལུས་ཐུབ་པ་ཟེར་ལབ་ཡོང་དུས་ད་རང་ཚུགས་ཐུབ་པ་རེད་པ། ཅིག་ག་རེ་ཞུ་དགོས་རེད། སྤྱོད་པ་དོན་གྲུབ་གང་ག་ཚུལ་དང་ལྡན་པའི་ངང་ནས་སྤྱོད་དགོས་ཡ། ཕན་ཚུན་གང་ག་ལོ་ལ་བསམ་བློ་བཏང་དགོས་ཡ་དེ་འདྲས་བྱེད་ཟེར་གྱི་ཡོད་རེད། ད་དེ་ནས་གྲོགས་ལྷར་མཐོང་བ་དང་དྲུག་པོ་དེ་མོ་བཙུན་ལ་ཁས་འཆེ་བ་ཡིན་ནོ་ཟེར་ཡ། གྲོགས་ལྷར་མཐོང་བ་ཟེར་ཡ་འདི་སོ་སོའི་གི་བཟའ་ཟླ་འདི་ལ་བརྩི་འཇོག་བྱེད་དགོས་ཡ། དེ་ཡིད་དུ་འོང་བ་མཐོང་དགོས་ཡ། དེ་ལ་གཅེས་སྤྲས་བྱེད་དགོས་ཡ། ད་དེ་ཕན་ཚུན་གཉིས་ཀ་རེད་པ། འོ་འདུག་སེ་གནང་པ་ཡིན་ན་ཨ་ནི་མཛངས་མའི་ཡོན་ཏན་ལྡན་པ་དང་གཅིག་མཚུངས་བྱེད་དགོས་པ་རེད་ཟེར་བྱས། ད་མདོར་དྲིལ་བྱས་བསླབ་བྱ་འདི་གའི་གསུང་གི་འདུག་རེད་པ། ད་འདིའི་ནང་མ་འདུས་པའི་བསླབ་བྱ་ཟེར་མེད་པའི་བཟོ་ཅིག་རེད་ཤག་འདི་གའི་ང་ན་འདུག་སེ་ཅིག་ཨ་ལས་ཨང་དང་པོ་ཚིག་རིས་འདི་གའི་བློ་ལ་ངེས་པ་བྱས། དེ་ནས་ག་ལེ་ག་ལེ་སོ་སོས་སོ་སོ་ལ་ཞུན་བརྡར་བྱས་བྱས། འོ་འདི་ང་ཚང་ཤག་འདི་ང་མི་འདུག་བསམ་བསམ་བྱུང་ན་དཔེ་ཡག་པོ་ཡོང་གི་འདུག་ཟེར། ད་འདི་ནས་ད་ལྟ་འདི་ཡོང་དགོས་པ་རེད། ད་ལྟ་འདི་མཇུག་གི་དོན་ཟེར་ཏེ། ཐོག་མར་དགེ་བ་ཀླད་ཀྱི་དོན། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་ཟེར་བྱས། ད་ང་རང་ཚོས་བོད་མཁས་པའི་བསྟན་བཅོས་བརྩམས་ཡོང་དུས་དེ་འདྲའི་ཅིག་ཡོང་གི་འདུག་བ། མགོ་མཇུག་ཚང་བ་རེད་བ། འོ་དེ་འདྲའི་ཅིག་རིམ་པ་ཡག་པོ་ཞེ་པོ་ཅིག་ཡོད་དེ་ཡ་ཅིག་ད་མཇུག་གི་དོན་དེ་ལ་སྣ་ཁ་གསུམ། ནུས་པ། དགེ་བ་བསྔོ་བ་བྱེད་ཡ། མཛད་བྱང་ཟེར་བྱས། ནུས་པ་ལྡན་པ་དགེ་བ་བསྔོ་བ་མཛད་བྱང་ཟེར་བྱས་སྣ་ཁ་གསུམ། ད་ནུས་པ་དེ་ག་རེ་ལབ་ཡོང་དུས་བསྟན་བཅོས་འདི་ལ་ནུས་པ། ནུས་པ་བསྟན་ཡ་འདི་ད་ལྟ་འདི་ནས་མར་གསུངས་ཡོང་དུས་ཀྱེ་ཀྱེ། ཀྱེ་མ་ཀྱེ་མ། རྒྱལ་ཁམས་བསྐོར་བའི་ཆོས་ལུགས་མང་པོ་མཐོང་། བློ་གྲོས་རྣོ་བའི་ཕྱི་ནང་སྐྱོན་ཡོན་རིག། རྣམ་འབྱེད་ཟེར་བའི་བསྟན་བཅོས་འདི་བརྩམས་སོ། ཟེར་བ་འདི། ད་བསྟན་བཅོས་འདི་ལ་ནུས་པ་ག་རེ་ཡོད་རེད་ལབ་ཡོང་དུས་རྩོམ་པ་པོ་ལ་དགེ་མཚན་ག་རེ་འདུག་འཇོན་ཐང་ག་འདྲས་འདུག་ཤེས་རབ་ག་འདྲས་འདུག་མན་ངག་ག་འདྲས་འདུག་མཐོང་རྒྱ་ག་འདྲས་འདུག་ལྷག་བསམ་ག་འདྲས་འདུག་འོ་འདི་ཟེར་གོ་རེད། ཀྱེ་ཀྱེ་ད་འབོད་སྒྲ་བྱས་རེད་པ། ཀྱེ་མ་ཀྱེ་མ་ཟེར་ལབ་ཡོང་དུས་ད་སྙིང་རྗེ་སྙིང་རྗེ་གསུང་ཡ་འདྲ་པོ་ཅིག་བརྩེ་བ་ལ་འཇུག་ཡ་དེ་འདྲས་ཡོད་རེད། དེ་ཡིན་དུས་རྒྱལ་ཁམས་བསྐོར་བའི་ད་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་ལེགས་བཤད་འཕྲུལ་གྱི་དྲ་བ་དེ་བརྩམས་ཡ་དེ། གདན་ཐོག་གྲུ་བཞིའི་སྒང་ལ་བསྡད་བྱས་ཨ་ནི་འཛམ་གླིང་ལ་ཚོད་དཔག་བྱས་འགྱོ་དེ་འདྲས་ཡིན་པས་ལབ་སོང་ན་དེ་འདྲས་མིན། རྒྱལ་ཁམས་བསྐོར་བའི་གི་མིའི་གི་སྐད་ཆ་ཡིན་གསུང་གི་ཡོད་རེད་པ། འདྲ་མ་འདྲ་མང་པོ་མཐོང་བྱུང་། ལྷག་པར་དུ་འཇིག་རྟེན་མི་ཡི་འཚོ་བ་སྐྱེལ་སྟངས་མང་པོ་མཐོང་དུས་ཨ་ནི། ཁྱེད་རང་ཚོ་ལ་ངས་ཅིག་སྙིང་གི་གཏམ་རེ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 ་མ། ད་མ་བཤད་རང་བཤད་ཡིན་ཐུག་གི་འདུག་རྒྱུ་མཚན་ག་རེ་ཡིན་ལབ་དུས་ཁྱེད་རང་ཚོ་ལ་ཨ་ནི་ཡ་ང་བཟོད་དགོས་མི་འདུག་གསུང་གི་ཡོད་རེད་པ། རྒྱལ་ཁམས་བསྐོར་བའི་ཆོས་ལུགས་མང་པོ་མཐོང་། ད་ཁོ་རང་བློ་གྲོས་རྣོ་བས། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ཁོ་རང་ཅིག་ག་རེ་ལབ་དགོས་རེད། ནམ་རྒྱུན་ང་རང་ཚོའི་རིག་པ་ཞིབ་པོ་སྦྱོར་བ་རེད་ཟེར་གྱི་མེད་པས། འོ་དེ་འདྲས་ཡིན་བསྡད་དུས་བློ་གྲོས་རྣོ་བས་ཕྱི་དང་ནང་གི་སྐྱོན་དང་ཡོན་ཏན་གང་ག་རིག་བྱུང་། མཐོང་རྒྱ་ཆེན་པོ་བྱས། ཕྱི་ནང་གི་སྐྱོན་ཡོན་རིག་ཐུབ་པ་བྱས། དེ་འདྲས་ཅིག་གིས་ད་རྒྱུ་ཆ་ཟེར་ན་མི་འདུག་ཕུན་སུམ་ཚོགས་པོ་ཞེ་པོ་བྱུང་ཡོང་དུས་རྣམ་འབྱེད་ཟེར་བའི་གི་བསྟན་བཅོས་དེ་བརྩམས་པ་ཡིན། ད་ལེགས་ཉེས་རྣམ་པར་འབྱེད་པ། བླང་བྱ་འདི་ཡིན། འདོར་བྱ་འདི་ཡིན། འདི་ཡག་ག་རེད། འདི་སྡུག་ག་རེད། དེ་མ་འགྲོ་དེ་རྒྱུགས་ཟེར་ཡག་གི། ད་དེ་ཚོ་ཕར་རྣམ་པར་འབྱེད་ཡག་གི་ཟེར་བ་ཟེར་ལབ་ཡོང་དུས་སྤྱིར་ནས་ཟེར་བ་ཟེར་ཡག་འདི་ད་ང་རང་ཚོ་ནམ་རྒྱུན་གནོད་བྱེད་འདི་འདྲས་ལ་འཇུག་ཡག་ཡོད་རེད་བ། ད་དེའི་སྐབས་ཀྱི་ཟེར་བ་ཟེར་ཡག་དེ་རྣོ་པོ་རེད། རྣམ་པར་འབྱེད་ཡག་གི་ཤེས་རབ་རྣོ་བའི་སྒོ་ནས་ཨ་ནི་བསྟན་བཅོས་དེ་བརྩམས་པ་ཡིན། དེ་ཡིན་དུས་ད་བསྟན་བཅོས་དེ་ལ་ནུས་པ་ཧ་ཅང་གི་ཆེན་པོ་འདུག་བ། རྣམ་འབྱེད་ཟེར་བའི་བསྟན་བཅོས་དེ་བརྩམས་སོ་བྱས། ནུས་པ་ལྡན་པ། ད་དེ་ནས་དགེ་བ་ལ་བསྔོ་བ་བྱེད་དགོས་པ་རེད། འདི་ཀུན་དགེ་བས་བདག་བློ་གླང་ཆེན་རབ་བརྟན་པར། ཕན་བདེའི་ལུས་བསྐྱེད་ལེགས་བཤད་དྲ་བས་རབ་བརྒྱན་ནས། ཐོས་མང་རལ་གྲིའི་ཤེས་རབ་བློ་གྲོས་སྣར་བཟུང་སྟེ། གཏི་མུག་བླུན་རྨོངས་གཡུལ་ལས་རབ་རྒྱལ་གྱུར། ད་ག་རེད། གཙོ་བོ་ང་རང་ཚོ་ག་དེའི་གཡུལ་ལས་རྒྱལ་དགོས་རེད་ལབ་ཡོང་དུས། གཏི་མུག་དང་བླུན་རྨོངས་ཀྱི། བླུན་པོ་རྨོངས་པ་དེའི་གཡུལ་ལས་ང་ཚོ་རྒྱལ་བྱས། ཅིག་ག་རེ་ལབ་དགོས་རེད། ཤེས་རབ་རྒྱུད་ལ་འཁྲུངས། སྤྱང་པོ་ཆགས། རྨོངས་པའི་དྲ་བ་དེ་ཕར་སེལ། འོ་དེ་འདྲས་ཅིག་ང་ཚོ་ལ་དགོས་ཀྱི་ཡོད་རེད་པ། ད་ལྟ་རྗེ་ཙོང་ཁ་པ་བློ་བཟང་གྲགས་པས་ད་ལྟ་རྟེན་འབྲེལ་བསྟོད་པའི་ནང་ལོགས་ལ་རྗེ་རིན་པོ་ཆེ་དེ་འདྲས་གསུངས་འདུག་བ། འཇིག་རྟེན་རྒུད་པ་ཇི་སྙེད་པ། དེའི་རྩ་བ་མ་རིག་སྟེ་ཟེར་བྱས། མ་རིག་པ་དེ་ལ་བརྟེན་བྱས་བཀྲ་མ་ཤིས་པ་དང་དོན་མ་གྲུབ་པ་གང་ག་ཡོང་གི་ཡོད་རེད། ད་ང་ཚོས་རིག་དགོས་ཀྱི་རེད་ཟེར། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ལ་གནད་འགག་ཆེན་པོ་བརྩི་དགོས་རེད། གནས་ལུགས་ག་རེ་ཡིན་པ་དེ་གསལ་གསལ་ཐིང་ཐིང་ར་འཕྲོད་པ་བྱེད་དགོས་རེད་དེ་གསུངས་ཡོང་འདུག་ག་འོ་དེ་ནང་བཞིན་གཏི་མུག་གཡུལ་ལས་རབ་རྒྱལ་འགྱུར་རོ་ཟེར། འོ་ན་ག་འདྲས་བྱས་བྱས་རབ་རྒྱལ་འགྱུར་ཉན་མ་ལབ་ཡིན་འདུག་ད། ད་ལྟ་ལེགས་བཤད་འཕྲུལ་གྱི་དྲ་བ་ཟེར་ཡ་འདི་གི་མིང་དོན་གྱི་འགྲེལ་པ་ཡག་པོ་བྱས་དེའི་ནང་ལོགས་ནས་མར་ཐོན་ཡོང་གི་ཡོད་རེད། འདི་བཀོད་དགེ་བས། ད་ལེགས་བཤད་འཕྲུལ་གྱི་དྲ་བ་འདི་འདྲ་བ་ཞིག་བཀོད་པའི་དགེ་བས་ག་རེ་བྱེད་དགོས་རེད་ལབ་ཡོང་དུས། གཏི་མུག་གི་གཡུལ་ལས་རབ་རྒྱལ་གྱུར་པར་ཤོག་གསུང་གི་ཡོད་རེད། ད་བར་མཚམས་ལ་འདི་ལ་བདག་བློ་གླང་ཆེན་རབ་བརྟེན་པར། ད་དཔེ་ཅིག་བཞག་གནང་དགོས་རེད། གླང་པོ་ཆེ་གི་གཟུགས་སུ་བཀོད་བྱས། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་ད་ཐུགས་སེམས་ཡང་མིན་ན་བློ་གྲོས་འདི་གླང་ཆེན་དཀར་པོ་དཀར་རྐྱང་དེ་འདྲས་ཅིག་ལ་ཕར་དཔེ་བཞག་གླང་ཆེན་རབ་བརྟེན་པར། དེའི་སྒང་ལ་ཕན་པ་དང་བདེ་བའི་གི་ལུས་རྒྱས་པ། གླང་ཆེན་གྱི་ལུས་འདི་ཕན་པ་དང་བདེ་བའི་ལུས་རྒྱས་པ་བྱས། དེ་ལ་དཔེ་བཞག་ད་གླང་ཆེན་ལ་ནམ་རྒྱུན་ང་རང་ཚོ་གཡུ་དང་བྱུ་རུ་དང་དྲ་བ་དང་དྲ་ཕྱེད་དེ་འདྲས་ཀྱི་ཕར་རྒྱན་ཆའི་བཟོ་འདྲ་ཅིག་ཡོང་གི་འདུག་ག་རྒྱལ་པོ་དེ་འདྲས་ཀྱི་ཆིབས་ཡོང་དུས་ད་འདིའི་སྒང་ལ་མཁར་བཟོ་འདྲ་ཆུང་ཆུང་དེ་འདྲ་འདྲ་མ་འདྲ་དེ་འདྲ་བརྩིགས་ཡོང་གི་འདུག་ག་འོ་འདི་ནང་བཞིན་གྱི་ལེགས་བཤད་དྲ་བ་དེ་ཕར་གཡོགས། གླང་ཆེན་དེ་ལ་རབ་བརྒྱན་ནས། ད་གླང་ཆེན་དེ་གི་སྣ་དེ་ལ་ག་རེ་གསུངས་པ་རེད་ལ། ཐོས་མང་རལ་གྲིའི་ཤེས་རབ་བློ་གྲོས། ཐོས་པ་མང་དུ་བསྟེན་པའི་རལ་གྲི་གི་ཤེས་རབ་ཀྱི་བློ་གྲོས་དེ་སྣ་ལ་བཟུང་བྱས། གཏི་མུག་གི་གཡུལ་ལས་ཡར་རྒྱལ་གྱི་ཡིན་ཟེར་ཡ་ཅིག་རེད་པ། དེ་གླང་ཆེན་ལ་བཀོད་བྱས། གླང་ཆེན་དེ་ག་རེ་འཁྱེར་འདུག་ལབ་ན། ཐོས་མང་ཤེས་རབ་ཀྱི་རལ་གྲི་གི་བློ་གྲོས་ཅིག་བསྣམས་འདུག་ག་འོ་དེ་ལ་བརྟེན་བྱས། གཏི་མུག་གི་གཡུལ་ལས་རབ་རྒྱལ་བར་གྱུར་ཟེར་དེ་གསུང་གི་ཡོད་རེད་པ། ད་འདིའི་སྐབས་ནས་ང་རང་ཚོའི་གཙོ་བོ་དེ། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་ཅིག་ག་རེ་ཞུ་དགོས་རེད། གླང་ཆེན་རབ་བརྟེན་པར་ཟེར་ལབ་ཡོང་དུས། གླང་ཆེན་གླང་པོ་ཆེ་ས་ལ་རབ་བརྟན་ཟེར་ཡ་འདི་སྲོག་ཆགས་ཀྱི་ནང་ལོགས་ནས་རྙེད་དཀའ་བ། ད་ག་ནང་བཞིན་སྲོག་ཆགས་ནང་ལོགས་ནས་ཁྱད་པར་དུ་འཕགས་པ། སྟོབས་ཆེ་བ་བརྟན་པོ་དེ་འདྲས་ཅིག་གི་གོ་བ་ལེན་དགོས་ཡ་ཅིག་རེད། དེ་ནང་བཞིན་བྱས་བྱས་ཨ་ནི་ཁོ་རང་ལ་ད་ལྟ་འདི་གས་ཀྱི་རྒྱན་ཡོད་གསུང་གི་ཡོད་རེད་པ། ཕན་པ་དང་བདེ་བའི་ཀུན་སློང་། ད་ག་ནང་བཞིན་ལེགས་པར་བཤད་པ་འབའ་ཞིག་ཡིན་པ། དེ་ཡང་ཐོས་པ་མང་བ་དང་ལེགས་ཉེས་བླང་དོར་གྱི་ཤེས་རབ་ཀྱི་བློ་གྲོས་རྩལ་དུ་བཏོན་བྱས་མར་འཆད་ཡོད་གསུང་གི་ཡོད་དུས། དེ་འདྲ་བའི་བསྟན་བཅོས་འདི་ལ་ང་རང་ཚོ་ཐོས་བསམ་བྱེད་ཐུབ་པ་ཡིན་ན། གཏི་མུག་དང་བླུན་རྨོངས་ཀྱི་གཡུལ་ལས་ང་ཚོ་རྒྱལ་ཐུབ་ཀྱི་རེད། འོ་དེ་འདྲས་ཅིག་གསུངས་ཡོང་གི་འདུག་མདོར་བསྡུས་ན་ང་རང་ཚོ་གཏི་མུག་གི་ད་ག་རེ་ཞུ་དགོས་རེད། རྒྱུན་འདྲ་བ་དེ་ཕར་ཆད་པར་གྱུར། བླུན་པོ་དང་རྨོངས་པའི་གི་གཡུལ་ལས་ཡང་ཐར་བར་གྱུར། རྒྱལ་བར་གྱུར། འོ་དེ་འདྲས་ཅིག་གསུངས་ཡོང་གི་འདུག་ད་འདི་དགེ་བ་བསྔོ་ཡ་དེ་བྱས། ཁོ་ན་ཚོ་དགེ་བ་བསྔོ་ཡ་དེ་མི་གང་ག་བློ་ལ་གོ་རྟོགས་སད་པར་ཤོག་ཟེར་སྨོན་ལམ་རྒྱག་གི་འདུག་བ། གོ་རྟོགས་ག་རེ་ལ་བརྟེན་ནས་སད་པ་རེད་ལབ་དུས། ཐོས་པ་མང་བ་དང་ཤེས་རབ་ལ་བརྟེན་ནས་གོ་རྟོགས་སད་པར་ཤོག་གསུངས་འདུག་བ། འོ་དེ་བྱས། ད་དེ་ནས་ད་ལྟ་གསུམ་པ་མཛད་བྱང་འདི་རེད། ཀུན་ལ་ཕན་པའི་བསྟན་བཅོས་ལེགས་བཤད་འཕྲུལ་གྱི་དྲ་བ་ཞེས་བྱ་བ། དཔལ་ལྡན་ས་སྐྱ་པཎྜི་ཏས་སྦྱར་བའོ། ད་མཛད་བྱང་། ཀུན་ལ་ཕན་པའི་བསྟན་བཅོས་ད་ག་རང་རེད་པ། འདིའི་ནང་ལོགས་ལ་ཀུན་སློང་ཡག་པོ་ཞེ་པོ་འདུག་བ་ཁོ་རང་ལ། དེ་ཡིན་དུས་ཙམ་པ་བསྟན་བཅོས་དེ་གི་བརྗོད་བྱ་དེ་ཚོ་འཚམ་པོ་ཡོད་པ། ལག་ཏུ་ལེན་བདེ་པོ་ཡོད་པ། གནད་ལ་འཁེལ་པོ་ཡོད་པ་དེ་འདྲ་ཡིན་དུས་ཀུན་ལ་ཅིག་ཕན་ཡང་བྱས། རྩོམ་པ་པོ་རང་ཉིད་ཀྱི་ཆ་ནས་ལྷག་བསམ་རྣམ་པར་དག་པ་ཡིན་པ། ཤེས་རབ་ཀྱི་སྟོབས་རྒྱས་པ་རེད་བ། ད་ག་ནང་བཞིན་ཕན་བདེའི་ལུས་རྒྱས་པ་དེ་འདྲ་ཡིན་དུས་ཡང་། འདིས་བརྩམས་པའི་བསྟན་བཅོས་དེ་བྱིན་རླབས་གཞན་དང་མི་འདྲ་བ་ཅིག་ཡོད་པ་བསྟན་གྱི་རེད་བ། དེ་ཡིན་དུས་ཀུན་ལ་ཕན་པའི་བསྟན་བཅོས་ལེགས་བཤད་འཕྲུལ་གྱི་དྲ་བ་ཟེར་ཡ་འདི་དཔལ་ལྡན་ས་སྐྱ་པཎྜི་ཏས་སྦྱར་བའོ། འོ་དེ་འདྲ་ཅིག་ཡོང་གི་འདུག་ཐུགས་རྗེ་གནང་། ཨ་ནི། དེ་རིང་ནས་བཟུང་བྱས་ད་ལྟ་ལེགས་བཤད་འཕྲུལ་གྱི་དྲ་བའི་ད་ལེའུ་བྱས་པ་ཡིན་ན་18་བྱུང་སོང་འདུག་བྱས་བྱས་མ་མཇུག་སྒྲིལ་སོང་། ང་རང་ད་ལྟ་གཙོ་བོ་ད་ལྟ་དེའི་ནང་ལོགས་ཀྱི་ས་བཅད་དང་འདི་གའི་བཤད་ཡ་དེ་རྒན་ད་ལྟ་ཐུབ་བསྟན་སྨོན་ལམ་ལགས་ཀྱིས་བརྩམས་གནང་པའི་ད་ལྟ་ལེགས་བཤད་འཕྲུལ་གྱི་དྲ་བའི་འགྲེལ་པ་ཧ་ཅང་གི་ཡག་པོ་ཞིག་འདུག་ད་འདི་ལ་བརྟེན་བྱས་མ་གཏོགས་ང་རང་ད་ལྟ་དེའི་ནང་ལོགས་ནས་ས་བཅད་དང་འདི་གའི་མར་སྟོན་ཐུབ་ཡ་ཟེར་མཁན་མི་འདུག་ད་རྒན་ལགས་ད་ལྟ་འདི་བརྩམས་བཞག་པའི་འགྲེལ་པ་དེའི་ནང་ལ་ས་བཅད་འདི་གའི་དངོས་གནས་ཨ་མོ་འདི་འདྲས་ག་འདྲས་བྱས་བྱས་ཕར་ས་བཅད་དེ་འགྲིག་ཐུབ་པ་ཡིན་ན་བསམ་བསམ་བྱས་དེའི་ནང་ལོགས་ལ་མར་བཀོད་གནང་ཤག་ཨ་ནི་ཤིན་ཏུ་ནས་ཅིག་སོ་སོ་ལ་མིག་ཕྱེ་བའི་བཟོ་འདྲ་ཅིག་བྱུང་ལ། རྒན་ལགས་སྐུ་མདུན་ནས་ད་ལྟ་དེ་ལེགས་བཤད་འཕྲུལ་གྱི་དྲ་བ་དེ་ཆ་ཚང་ཅིག་མར་ཁྲིད་ལུང་གི་ཚུལ་དུ་མར་ཞུས་བྱས། ཨ་ནི་མདོར་བསྡུས་ན་ཡང་ཅིག་ང་རང་ཚོའི་མན་ངག་ཟེར་དེ་ལ་ཡིག་ཐོག་ལ་འཁོད་པའི་མན་ངག་དང་ཡིག་ཐོག་ལ་མ་འཁོད་པའི་མན་ངག་ཟེར་གཉིས་ཡོང་གི་ཡོད་རེད། ལྷག་པར་དུ་མན་ངག་ཟེར་ཡ་དེ་ལས་པ་ཡིན་ན་ཕངས་པོ་ཆགས་ཀྱི་ཡོད་རེད། ཡང་འདི་ནང་ལོགས་ནས་བརྗོད་བྱ་དེ་ཚོ་ལོག་འགྲེལ་བྱས་པ་ཡིན་ན་ཡང་དེ་བས་ཀྱང་ནག་ཉེས་ཆེན་པོ་རེད་བསམ་གྱི་འདུག་དེ་ཡིན་ཙང་རྒན་ལགས་སྐུ་མདུན་ནས་འདུག་སེ་ཆ་ཚང་ཅིག་མར་ཞུས་བྱས། ཨ་ནི་ཅིག་སོ་སོའི་ངོས་ནས་ལེགས་བཤད་འཕྲུལ་གྱི་དྲ་བ་འདི་ང་རང་ཚོའི་སྤྱི་ཚོགས་ལ་ཆ་བཞག་ན་དགོས་མཁོ་ཆེན་པོ། ལྷག་པར་དུ་མི་ཆོས་ཀྱི་སློབ་གསོའི་གི་ད་འགྲེལ་པ་ཧ་ཅང་གི་ཡག་པོ་ཅིག་གནད་ལ་འཁེལ་པོ་ཆགས་ཀྱི་ཡོད་དུས། དེ་ཡང་དེ་ལ་བསྟུན་བྱས་དགོས་མཁོ་ཆེན་པོ་ཆགས་ཀྱི་ཡོད་དུས། དེ་འདྲའི་གི་ད་ཅིག་ཀུན་སློང་གི་ཐོག་ནས་མར་ཞུས་པ་ཡིན། ཨ་ནི་འདི་ལ་བརྟེན་པའི་འདི་ལས་བྱུང་བའི་དགེ་བ་ག་རེ་ཡོད་པ་ཡིན་ནའི་ལས། མདོར་བསྡུས་ན་ལེགས་བཤད་འཕྲུལ་གྱི་དྲ་བའི་ནང་ལ་གསུངས་པ་ནང་བཞིན། སུ་ལ་ཡིན་ནའི་ལས། སྲོག་ཆགས་སུ་ལ་ཡིན་ནའི་ལས་བདེ་སྐྱིད་རྙེད་ཡག་བདེ་སྐྱིད་དེ་ཡང་ཅིག་གཏན་གྱི་བདེ་སྐྱིད་དང་ཐག་ཉེ་རུ་ཉེ་རུ་ཉེ་རུ་ཕྱིན་བྱས་རྙེད་ཡག་འདིའི་སྟེང་ལ་རྨོངས་པའི་དྲ་བ་ཟེར་ཡག་གི་ཤེས་རབ་དང་ཐོས་པ་མང་པོ་བསྟེན་ཐུབ་བྱས། ཨ་ནི་བླང་དོར་ཡང་དག་པ་ཡོང་ཡག་གི་ཨ་ནི་ད་སྨོན་ལམ་ཞུ་གི་ཡིན། ཨ་ནི་ད་ག་མཇུག་རྫོགས་སོང་། བཀའ་དྲིན་ཆེ།